ནམསྟེ། ཨ་ནི་welcome back to my YouTube channel. ཨ་ནི་ད་རིང་གི་ཊའི་ཊལ་འདི་ལྟ་བ་འགྲོ་ཡ། What's in my bag རེད། ཨ་ནི་འདི་ངའི་ཨ་མ་ལགས་རེད། Ta-da! So let's get started. ཨ་མ་ལགས་དང་པོ་བེག་ལ་ནང་ག་རེ། ངའི་བེག་ལ་ནང་ལ་དང་པོ་འདི། ཊི་ཤུ་པེ་པར། ང་ལ་པི་ཡོད་ཊི་ཤུ་པེ་པར། ཊི་ཤུ་པེ་པར་འདི་གལ་ཆེ་ཤོས་རེད་བ། ཊི་ཤུ་པེ་པར་འདི་གལ་ཆེ་ཤོས་རེད་ཡ། ཚང་མ་ཁྱི་དེ་ཡག་པོ་ཡོད་རེད། གཉིས་པ་འདི་མོ་བེལ་གལ་ཆེ་ཤོས་རེད་བ། མོ་བེལ། དང་། འདི་ཡ་ག་ཡིན་ལ་གོ། ངས་འདི་ཡ་ཡ་མ་འགྲོ་དུས་ཙམ་པ་དེ་གྲོད་ཁོག་ཏོག་ཙམ་ལྟོགས་དང་དྲན་གྱི་མ་ལ་ཟ་ཆེད་དུ་རེད། ཨ་ནི་གསུམ་པ་འདི་ད། འདི་ག་རེད། ནང་ལ་བེག་གཅིག་ད་དགོས་ཡོད་རེད་བ། ཡང་ག་བ་ཡིན་ནའི་ཉོ་ཆ་རྒྱག་སྲིད་པ་རེད་བ་ཡང་། རེད། དེ་དུས་ཡང་ཉོ་ཆ་མ་རྒྱག་ན་ཡང་སྐྲག་ཤོག་ལ་པེ་ཤ་སྤྲད་དགོས་འདུག་ཨ་ནི་བཞི་པ་འདི་ལ་ངས་ཉི་མ་རེད། གསུམ་པ་འདི་ལ་ངས་ཕོན་རེད། ཕོན་འདི་རྟག་པར་ཁ་ལག་རེད། ཁྱི་འགྲོ་ཡ་འགྲོ་ཅི་རེད་ཡ། ང་ཆེན་པོ་དགོས་ཡོད་རོ། ང་ལ་བཞི་པ་འདི་སྐྲག་ཤོག་ད་དེ་མི་བྱིན་རླབས་རེད་ད་ཡོད་ན་མེད་ན། སྙིང་རྗེ་ཆེན་པོ། ཡང་ཕ་གི་འགྲོ་འགྲོ་ནས་ཡང་བྱིན་རླབས་འདི་རྩ་ཆེན་པོ་འགྲོ་བ། མཚམས་མཚམས་ཟ་བ་རོ། ག་རེ་ག་ཡོད་རེད་ནང་ལ་བྱིན་རླབས་ནང་། མ་ཎི་རིལ་བུ་ཡོད་རེད། ཕྱག་ནི་ཡོད་རེད། ཚང་མ་ཡོད་རེད་དེ། དེ་སྦ་ཁུག་ནང་ལ་བླུགས་ན་སོ་སོ་ག་རེ་ནས་བློ་བདེ་པོ་འགྲོ་སྲིད་ད། ངས་ནང་ལོགས་ལ་སྤྲད་ན་ཆིང་གམ་ཡོད་རེད་ཡ། ཨ་ནི་ཁ་ཊའིམ་པ་སི་བྱེད་བྱེད་དུ་ཡག་པོ་དང་། Fresh fresh. ཕ་རེ་ཤི་ཆགས་ཡོད་རེད། ཨ་མ། ང་ལ། ང་ལ། ད་དེ་ལག་པ་འདི། ལག་པ་ཞག་རྩི་བྱོས། མཚམས་མཚམས་ང་ཚོ་ལག་པ་འདི་ཆག་འགྲོ་གི་འདུག་སྐམ་པོ་ཆག་གི་འདུག་ལག་པ་ཞག་རྩི་བྱོས་ན་ལག་པ་ལྷོད་ལྷོད་འགྲོ་ཞིག་ལག་པ་བྱས་ཏེ་ནི་ང་ལ་འདི་ཡོད། ལག་པ་བྱས་ཏེ་ཡག་པོ་འདུག་འདི་ཡག་པོ། ནེག་སི་ཊི། ངས་ཤི་ཏེ་ཕྱུ་ར་རེད། ཕྱུ་ར་མཚམས་མཚམས་ཁྱེར་ཡོད་ཡ། ཁ་ལ་ཡ་མཚམས་མཚམས་ཆིང་གམ་མེད་ན་ཡང་ཕྱུ་ར་འགྲོ་ད་ག་ཁ་ལ་ཞིམ་པོ་དང་། ཏག་ཏག་རེད། ཡང་ཕྱུ་ར་མང་པོ་མོ་ན་ན་གི་རེད་ད། མང་པོ་ཞིག་ན་སོ་འདི་ཀྱོག་ཀྱོག་འགྲོ། དེ་ནི་ཨ་ལས་ཅོག་ལེཊ་ཞིག་འདུག་ང་ཅོག་ལེཊ་དང་། སི་ནེ་ཀར་སི་ང་གོ་བྱས་མེད། ཅོག་ལེཊ་མཚམས་མཚམས་ཁ་མངར་མོ་འདྲ་བོ་ཞིག་ཡག་པོ་འདུག་ཊའིམ་པ་སི། ཁྱོད་ཚོ་ཡ་ཙམ་ན་གྲོད་ཁོག་ལྟོགས་ན་འདི་གི་གྲོད་ཁོག་རྒྱག་ཡི་རེད་རེད་འདུག་ཟ་བ་ཆི། ནེག་སི་ཊི། ཏ་པར་སི་རེད་ད་འདི། པར་སི་ཡང་ཁྱེར་བ་རེད་ར། ཨ་ནི་གཉིས་པ། ཆིང་གམ། ཨ་མ་བི་ཆིང་གམ་ཁྱི་དང་། ཡིན་ར་ཆིང་གམ་ད་དགོས་ཡོད་ར། འདི་རེད་ད། ཏོང་ཏོང་། པེན་རེད། སློབ་ཕྲུག་རེད། མེ་མདའ་རེད། དེ་ཁྱེར་བ་ཡོད་ར། ཨ་ནི་འདི། ཅིབ་སི་ཊིག་ཅིབ་སི་ཊིག་བྱུག་དགོས་ཡོད་ར། ཁ་ཆུ་དུ་སེ་ག་གི་དོ། ཅིབ་སི་ཊིག་འདི་ཡང་མ་བྱུག་ར་བ་ར་ང་ཚོ་ཁ་འདི་ཡང་བྱེད་ར་བྱེད་གཞན་པ་ཡང་ཁ་གི་ཨ་ན་བྱེད་ར་པགས་པ་བི་འགྲོ་དོ། འདི་བྱེད་ཡག་པོ་འདུག་འདི། ཅིབ་སི་ཊིག་ཁྱི་ན། འདི་གལ་ཆེན་པོ་རེད། ནེག་སི་ངས་ཤི་ཏེ་རེད། མཚམས་མཚམས་ཡ་ཞོགས་ཀས་སྔ་པོ་འགྲོ་འགྲོ་བྱེད་དུས་ཙམ་བྲེག་ཕ་སི་མ་ཟ་དུས་དེ་ནི་འདི་ཁ་ལག་རེད། འདི་པེན་ཀེག་འགྲོ་རེད། ཁྲེབ་ལབ་གི་རེད། ཞིམ་པོ་ཡོད་རེད་ཆེ། སོ། ཏན་ཏན། འགྲོ་ཤེས། ཕ་ཚོ་ཚ་ཚོ་རུ་སྐྲ་ཟིང་འགྲོ་གི་འདུག་ཡ་སྐྲ་འདི་གསང་སྤྱོད་འདྲ་པོ་ན་འགྲོ་ཡ་འགྲོ་ཤེས་ཀྱི་ཡག་པོ་ཡོད་རེད། ང་ད་ལག་པ་ཡིན་འདི་ཆུ་ཤེས་ཡ། འདི་རེད། དེ་ནས་ངས་བཏང་ན་འགྱིག་རྟ་རེད་ཡ། མཚམས་མཚམས་སི་པོ་ཊི་སི་འགྲོ་རྩིས་ནས་རེད། ཆུ་ལོག་ནས་ཨ་མ་འགྱིག་རྟ་ནི་དགོས་ཡོད་ར། སོ། འདི་ནེག་སི་ལ། འདི་རྗེས་ལ་ཏན་ཏན་ཨེར་ཕོན་འདི་ད་གལ་ཆེ་ཤོས་ཡོད་ན་མེད་ན་འདི་ར། འདི་རེད། འདི་ནེག་སི་ངས་ཞིག་ནང་ལ་ཏན་ཏན། ཇུས་ཇུས་ནས་ཇུས། ས་ཁ་མ་སོ་ནི་ཞིམ་པ། ཨ་ནི་ངའི་བེག་ལ་དོང་རོང་རྫོགས་སོ། རྫོགས་སེ། ཨ་མ་ན་ལྷག་གི། ཨ་ལེ་ཨོ། གྲང་ང་། ཨ་ཡིན་གྱི་མ་ནི་ང་ཚོ་རང་གི་ཨ་མ། ཏན་འདྲ་བོ་ད་ཡ་མ་འགྲོ་དུས་ང་ནི་ཡང་ཡག་པོ་འདུག་མ་ནི་འདྲ་བོ་ས་འདྲ་བོ་བྱས་ན་ཡག་པོ་འདུག་ཨ་མ་ལ་འདི་རེད། ཆང་ནི། ཨ་ཡིན། ཆང་ནི་འདི་ན་ཡོད་ན་མེད་ན་རོ། ཆང་ནི་ད་ཡིག་ཚད་བཏང་དུས་སྔོན་མ་དེ་ར་ཀོ་སི་ཊིག་ཟེར་གི། བེག་ནང་ལ་བཞག་ཡ་གལ་ཆེན་པོ་རེད། ང་ཚོ་བོད་པ་ཚང་མ་བེག་ནང་ལ་ཡོད་ཡོད་རེད། འདི་ད་ཆང་ནི་ད། པར་སི། གཉིས་པ་པར་སི་ནང་ལ། ཤག་པེ། པེ་ཤག་ད་འདིའི་ཊའིམ་ལ་པེ་ཤག་མང་པོ་ཞུས་འདུག་གང་ཡིན་ཟེར་ན་ཕྱི་ལོགས་ལ་འགྲོ་ཡ་གི་ནི་ཡོད་མ་ར། ཚང་མ་ཚང་མ་སྒོ་རྒྱག་ར། ད་འདི་ནང་ལ་འདི་ལྟ་སྤྲོ་བོ་དང་འདི་ལྟ་རྩེ་དང་འདི་སིལ་མ་འདྲ་བོ་འདི་མང་པོ་འདུག་སྟེ། ང་ལ་སྤྲད་ན་འདི་རེད། འདི་ཨེ། སྤྲད་མེད་ལ། ཨ་ནི་གཉིས་པ་འདི་རེད། ཆེ་ཆུང་ཡོད་རེད། ཨ་ནི། ཨ་ནི་འདི་ཕ་རན་སི་ལ་གཅིག་པོ་ཡོད་རེད། འདི་འདི་རེད། སྨན་ཁང་ལ་ཡར་མར་བསྟན་འདུག་འདི་ཆེ་ཤོས་འདི་འདི་དགོས་རེད། འདི་ཡིན་ན། འདི་རེད། ཨ་ནི་ཚང་མ་ཨེ་འདྲ་རེད་ད། གཞན་པ་རྫོགས་རེད། རྫོགས། ཚང་མ་ལ། ཚང་མ་ལོ་ལ་ནི། ཐུགས་རྗེ་ཆེ། ཨ་ནི་བི་ཌི་ཡོ་ཡག་པོ་ཡོད་ན་ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། འདི་དུས་ཚོད་འདི་ལ་ཚང་མ་སོ་སོ་ནང་ལ་ཡག་པོ་བྱས་ནས་བསྡད་རོགས་གནང་། ལྕགས་པོ་གནང་རོགས་གནང་། ཚང་མ་ལོ་ལ་དེ་རིང་སང་གལ་ཆེ་ཤོས་འདི་རང་རེད། མཁྱེན་མཁྱེན་པ་རེད། ད་འཛམ་བུ་གླིང་ཚང་མ་ནང་ལ་ན་ཚ་འདི་གི་མི་ཚང་མ་འདྲེ་རུ་བཟོས་བཞག་རེད། Be safe. ལྕགས་པོ་གནང་རོགས་གནང་། ཚང་མ་ལོ་ལ་ཁ་ལག་ཡག་པོ་བྱེད་རོགས་གནང་། སེམས་པ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཚང་མ་ལོ་ལ། ཨ་ནི་ང་ཚོ་བི་ཌི་ཡོ་ལྟ་བསྡད་རོགས་གྱིས། Bye. Hi guys, welcome back to my Hi guys.